ད་ཅི་མ་ཤི་ཤི་ཅི་མ་ཀྱི། དེའི་ང་ཚོའི་གི་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་ཅིག་རེད་དྲན་གྱི་འདུག་ད། བསྟན་འཛིན་ཟླ་བ་དང་གསལ་སྒྲོན་ལ་ཁ་ལག་སྟེར། ཡིན། ངའི་ཁྱིམ་ཚང་གི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། ལོ་གསར་སླེབས་སོང་། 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 ཕ་མ་སྤུན་མཆེད་འཛོམས་ནས་བཀྲ་ཤིས་འཚམས་འདྲི་ཞུས་སོང་། ཆུང་བ་གསར་བ་གྱོན་ནས་དགོན་པ་མཇལ་ག་ཕེབས་སོང་། ཕྱག་གསུམ་ལྷ་ལ་བརྩིས་ནས་སྨོན་ལམ་གསར་བ་བསྐུལ་སོང་། ལོ་གསར་སླེབས་སོང་། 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 ཕ་མ་སྤུན་མཆེད་འཛོམས་ནས་དགའ་དགའ་སྤྲོ་སྤྲོ་གནང་སོང་། ཁྲ་སྔོན་ལ་འོས་སྤུ་གུ་བཏང་མ། Is my last call. Take the person number 6 and 8, 68, 68. པད་མ་བཀོད་པ་གིས་ད་ཊུ་པིཤ་ཐུག་པ་བཟོས་ཡོད་རེད། ད་དཀོན་མཆོག་གསུམ་དེ། ཊུ་པིཤ་ཐུག་པ་བཟོས་ཡོད་རེད། པད་མ་བཀོད་པ་ག་རེ་ནི་སྐྱིད་སྡུག་ག་རེ་ཚོགས་གཙོ་དེ་མོ་རང་རེད། ས་ལ་ཌི་སྟ་ཆོག་རེད། ད་རེས་ཁ་ལག་ཞིམ་པོ་ཞེ་པོ་སྤྲད་ལ་མ་བྱན་ལགས་ཀྱིས། པགས་པོ་དེ་ཞིམ་དགའ་བོ་ཞེ་པོ་རེད། ཝའོ་རེད། ད་ཐུག་རེད། ད་དེ་ཡང་ཐུག་དྲག་མ་རེད་དེ། རེད། ད་དེ་ལ་ཅིག་བཟོ་བ་དེ། པད་མ་བཀོད་པ་གི་དུས་ད། ཡོད་ན་མེད་ན་དེ་རག་ས། དཀོན་མཆོག་གསུམ་དེ། ད་རེས་ཁ་ལག་དངོས་གནས་དེ་ཁ་ལག་སི་པེ་ཤལ་རག་ཡ་ད་དེ་གཉིས་འདུག་དེ། དེ་རྣམ་པ་གཉིས་འདུག་ཨ་དེ། ཨའི་ཊམ་ལས་རྒྱུ་ར་ད། བསྟན་འཛིན་ཟླ་བ་དང་གསལ་སྒྲོན་ལ་ཁ་ལག་དེ། ཟླ་བ་ཞལ་ལག་མཉེས་པོ་གནང་ངོ་། ཨ་ཅག་ཞལ་ལག་མཉེས་པོ། བདེ་བོ་གི་རེད། ཁོང་ཚོ་ཐུག་པིཤ་དེ་རེད་ད། ཐུག་པིཤ་དེ་ད་དེ་ཏིག་ཊེ་སི་བྱེད་ར། ཨོ་ཝའོ། ཨ་མ་རིང་ང་ལ། དེ། ད་དེ་དངོས་གནས་སོང་ཡོད་ན་མེད་ན་ལ་ད་པད་མ་བཀོད་ཡི་ཁ་ལག་དེ། ཝའོ། Next morning. ད་དེ་དགོང་དག་ཞལ་ལག་གྲ་སྒྲིག་ཤེཕ་ནོར་བུ་རེད། ཤེཕ་ནོར་བུ་རེད། འདི་ཝེཇ་རོ། འདི་ཝེཇ། འདི་ཝེཇ་རེད། ཨ་ནི་འདི་ནོན་ཝེཇ། མ་བྱན་ང་ཚོ་དེ། མ་བྱན་ཁོ་རང་རེད་ད། ཡོད་ན་མེད་ན། འདི་དེ་ང་ཚོ་རུག་རུག་བྱེད་ཡག་གི་དུས་ཚོད་འདི། དངོས་གནས་པད་མ་བཀོད་པའི་གི་ལོ་རྒྱུས། སུད་སི་གི་པད་མ་བཀོད་ཀྱི་ལོ་རྒྱུས་ནང་གི་ང་ཚོ་ཚང་མས་གི་ཨ་ནི་དགའ་དགོས་ཡ་དང་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་གནས་ཚུལ་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་འདི་ལ་ཨ་ནི་ང་ཚོ་ཚང་མས་གི་རུག་རུག་བྱས་འདི་གི་ཚང་མས་གི་འདུག་བྱས་ནས། མོས་མཐུན་མ་བྱུང་བ་ཡིན་ན་དེ་རིང་འདི་ནང་བཞིན་ཅིག་གི་འཛོམས་ཐུབ་ཡ་དེ་ཁག་པོ་ཞེ་པོ་ཅིག་རེད། འདུག་སེ་ཡིན་པ་ཡིན་དུས། ཨ་ནི། ང་ཚོ་དེ་རིང་རུག་རུག་བྱས་ནས་བཟའ་བཏུང་བྱས་མེད་ལས་ལྷག་ཅིག་གིས་ང་ཚོ་ཕར་ཚུར་ངོ་སྤྲོད་བྱུང་ཡ་དང་། ངོ་མ་ཤེས་པ་འདི་ཚོ་ངོ་ཤེས་པ་བྱུང་ཡ་དང་། ང་ཚོ་པད་མ་བཀོད་ཨ་ནི། སུད་སི་ནང་ལ་ཨ་ནི། མི་འབོར་ཟེར་ནའི་རེད། གྲངས་ཀ་ཟེར་ནའི་རེད། དེ་འདྲ་ཅིག་རེད་ཟེར་བའི་རོབ་ཅིག་ང་ཚོ་ཧ་གོ་དགོས་ཡ་གི་གནས་ཚུལ་འདི་རེད། སྤྱིར་བཏང་གི་ ཚོགས་པ་སྐྱིད་སྡུག་མང་པོ་ཅིག་ཡོད་རེད། ང་ཚོ་པད་མ་བཀོད་པ་ཟེར་ཡ་དེ་སྤྱི་བཏང་གི་བསྡུར་བ་ཡིན་ན་མི་འབོར་གྱི་ཆ་ནས་གྲངས་ཉུང་རེད། གྲངས་ཉུང་ཡིན་པ་ཡིན་ནའི་གི་ད་རིང་འདི་འདུག་སེ་རུག་རུག་བྱེད་པའི་སྐབས་དེ་ལ་ཚང་མ་མཉམ་པོ་འཛོམས་ཡོང་དུས་དཔེ་ག་ལ་གང་འཚམ་ཅིག་མང་པོ་འདུག་དེ་བྱས་དུས་ང་ཚོ་རྩ་བའི་གི་དང་པོ་བསམ་བློ་བཏང་པའི་སྐབས་དེ་ལ་བོད་ནང་ལ་ས་ཡོམ་གྱི་གོད་ཆག་ཅིག་བྱུང་ནས་དེ་མ་བྱུང་ན་ཟེར་ཡ་གི་གནས་ཚུལ་ཅིག་མང་པོ་བྱུང་སོང་། དེ་ཡིན་པ་ནི་ང་ཚོ་ད་ལན་འདི་རུག་རུག་བྱས་ནས་སྐྱིད་སྐྱིད་བཏང་ཞབས་བྲོ་བཏང་གླུ་ལེན་གར་ལེན་དེ་འདྲ་བྱེད་ཡ་གི་མ་ཡིན་པ་བྱས། ཨ་ནི་ཚང་མ་ངོ་སྤྲོད་བྱེད་ཡ་གི་ཚུལ་དུ། ཁ་ལག་ཟ་ཡ་དེ་མི་ཁ་ལག་ཟ་བཏུང་བྱེད་ཡ་དེ་ནང་ལ་བསྡད་ནས་ཟ་གི་རེད། ཕྱི་ལོགས་བསྡད་ནས་གི་ཟ་གི་རེད། འདུག་སེ་ཡིན་པས་དུ་ཁ་ལག་ཟ་བ་ལ་གནད་འགག་གང་ཡང་མི་འདུག་བྱས་ཙང་འདི་ཡིན་པས་དུ་ང་ཚོ་འདུག་སེ་རུག་རུག་བྱས་ནས་ཨ་ནི་ཚང་མ་ངོ་སྤྲོད་བྱས་བྱས། ངོ་སྤྲོད་བྱས་པ་གི་མཉམ་པོ་ལ་ཨ་ནི་ང་ཚོ་བོད་ཀྱི་གནས་སྟངས་འདི་ལ་གདུང་སེམས་མཉམ་སྐྱེད་བྱས་ནས་ཨ་ནི་ཞལ་འདོན་ཚོགས་ཡ་རེད། བསྔོ་བ་སྨོན་ལམ་བྱེད་ཡ་རེད། དེ་འདྲའི་བྱེད་ཡ་གི་བྱས་ནས་ད་རང་ཞོགས་ཀས་ང་ཚོ་ཚང་མས་རུག་རུག་བྱས་ནས་ཨ་ནི་ཁོ་ག་ས་ལྟུང་བཤགས་རེད། བཟང་སྤྱོད་སྨོན་ལམ་རེད། གང་ནང་བཞིན་གྱི་བདེན་ཚིག་སྨོན་ལམ་རེད། བྱམས་པའི་སྨོན་ལམ་རེད། དེ་འགྲིག་དེ་གང་དྲག་དྲག་རེ་ཞིག་འདུག་ཟེར་ནས་བྱས་ཡོད་རེད། འདུག་ཟེར་ནས་ཡིན་དུས་འདི་ང་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་ཅིག་རེད་དྲན་གྱི་འདུག་ད་ལྟའི་གི་འདི་ལ་ཨ་ནི་ད་ལྟ་ཁོ་རང་ཚོ་ང་ཚོ་རྒྱུན་ལས་ཀྱི་ཚོགས་མི་དང་པོ་འདི་ནང་གི་ཁོ་རང་ཚོ་བཞི་ཡོད་རེད། བཞི་ནང་ནས་ང་ཚོ་ཁ་སོ་རེད་དེ། ཨོན་ལའིན་རེད་བ། ཨོན་ལའིན་ནང་ནས་ཡར་མར་བཀའ་མོལ་བྱུང་། ཁོ་རང་ཚོ་གདམ་སྒྲུག་བྱས་པ་རེད། གདམ་སྒྲུག་བྱས་པ་ནང་བཞིན་གྱི་ཁོ་ཚོ་གི་ཚ་ཚ་རུག་རུག་ཞེ་པོ་ཅིག་གི་བྱས་ནས་ད་ལྟ་འདི་ནང་བཞིན་གྱི་ང་ཚོ་རུག་རུག་བྱེད་ཐུབ་ཡ་གི་གནས་ཚུལ་དེ་ཁོ་རང་ཚོ་མི་བཞི་དང་མི་བཞི་གི་འགོ་ཁྲིད་པ་ནང་བཞིན་བྱས་ནས་རྣམ་པ་ཚང་མས་ཀྱི་ཆ་ཤས་ལེན་པ་འདིར་བརྟེན་ནས་བྱུང་བ་ཡིན་དུས། ད་ལན་འདི་ནམ་རྒྱུན་རང་གི་ཚོགས་པ་ག་བ་ཡིན་ནའི་གི་དེ་རྒྱུན་ལས་དེ་ཉུང་མཐའ་ལ་ལོ་གཉིས། ལོ་གསུམ། ལོ་ལྔ་བར་དུ་བསྡད་ཀྱི་ཡོད་རེད། ད་ལན་འདི་ཁོ་རང་ཚོ་ལོ་གཅིག་ནས་དགོངས་པ་ཞུ་བསྡད་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་དྲན་སོང་ངས་འདུག་ཟེར་བ་ཡིན་དུས། ཉུང་མཐའ་ལ་ད་ལན་དང་པོ་ཡིན་པ་དེ་ལོ་གཉིས་བསྡད་ཡ་བྱས། ལོ་གཉིས་བསྡད་ནས་ད་མ་འོངས་པའི་རྗེས་ཨ་ནི་ཁོ་ང་ཚོ་དབྱར་སྐྱིད་ཟེར་ཡ་འདྲ་བྱེད་པ་རེད་བ། འདི་གོ་སྒྲིག་གིས་ཁོ་རང་ཚོ་གིས་བྱས་ཡ་བྱས། འདུག་སེ་རོགས་བྱས་ཟེར་ལབ་ཡ་དེ་ཡིན། ཨ་ནི་རྗེས་མ་ལོ་ལ་ང་ཚོ་ཨ་ནི་དངོས་སུ་གི་མི་འབོར་གྱི་ཆ་ནས་འོས་བསྡུ་བྱས་པ་ནང་བཞིན་ཞིག་ང་ཚོ་མི་འཛོམས་ཐོག་ལ་འདུག་ཟེར་ནས་འོས་བསྡུ་ལ་བྱས་ནས་ཨ་ནི་མི་བདམས་ཡ་གི་བྱས་ན་དྲན་སོང་། བྱས་ཙང་ཨ་ནི་ད་ལྟ་འདི་སྒང་ལ་དངུལ་བསྡུ་ཆ་དེ། ཕལ་ཆེར་མི་ཚང་མས་ཀྱི་ངའི་འདུག་སེ་རྣམ་འགྱུར་དང་འདུག་སེ་ལྟ་བུའི་གི་སྒོར་མོ་100་བསྡུས་ན་འགྲིག་གི་འདུག་ཟེར་ཞིག་འདུག་ཨ་ནི་དངོས་སུ་ང་ཚོ་ཚོགས་པ་གི་ཡིན་པ་དེ་ཚོ་གི་དངུལ་སྒོར་མོ་100་100་བསྡུ་ཡ་བྱས། གཞན་པ་ཨ་ནི་ཚོགས་མི་མ་ཡིན་པ་ཅིག་ང་རང་ཚོ་གར་སོང་གཉེན་ཉེ་སྒྲིག་ཐད་བསྡད་པ་དེ་ཚོ་གི་ངོས་ནས་འགྲོ་སོང་མ་མ་ཅིག་ཅིག་ག་རེ་ཕྱིན་པའི་གི་དེ་འགྲོ་སོང་དེ་བསྡུ་ཡ་བྱས། ཨ་ནི་དངུལ་དེ་ལྷག་པ་ཡིན་ན་ཨ་ནི་ད་ལྟ་ལས་ཀ་བྱེད་མཁན་དེ་ཚོ་ལ་ཡར་འགྲོ་མར་འགྲོ་དང་དེ་འདྲའི་འགྲོ་སོང་ཁྲ་ལ་ཕྲན་བུ་འགྲོ་གི་རེད། འདི་གི་ལག་དངུལ་མེད་པ་ཡིན་ན་སུ་གཅིག་གིས་ཨ་ནི་ང་ཚོ་དེ་སོ་སོ་གི་བ་སྤུ་ནས་བཏང་བསྡད་ཡ་བྱས་ཏེ་ལན་གཅིག་བཏང་གི་རེད། ལན་གཉིས་བཏང་གི་རེད། ཨ་ནི་རྟག་པར་རེ་ཞིག་བཏང་ནས་འགྲོ་ཐུབ་ཡ་མེད་པ་ཡིན་དུས་འདི་ལ་མ་དངུལ་དེ་ཞིག་གི་ཨ་ནི་བསགས་ཡ་དང་འདི་བྱས་ཨ་ནི། ཁྱོད་རང་ཚོ་རང་གི་ཉམས་མྱོང་གི་ཆ་ནས་མ་འོངས་པ་ང་ཚོ་དཔལ་འབྱོར་གྱི་འདུ་འགོད་ག་འདྲས་བྱེད་དགོས་ཀྱི་འདུག་ཨ་ནི་དཔལ་འབྱོར་འདུ་འགོད་ལ་ཁྲ་ལ་ཕྲན་བུ་ཅིག་མ་བྱས་པ་ཡིན་ན་ཚོགས་པ་སྲ་བརྟན་ཡོང་གི་མ་རེད། ཚོགས་པ་སྲ་བརྟན་དེ་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཡིན་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་དངོས་འབྲེལ་གྱི་བྱས་པ་ཡིན་ན། ད་ལན་འདི་ནང་ལ། ང་ཚོ་སྤྲོ་སྐྱིད་ཡིན་པ་ཡིན་དུས་གཏམ་བཤད་མང་པོ་ཞིག་མ་བྱས་ན་དྲན་སོང་བ། དངོས་གནས་བཤད་ན་ང་ཚོ་དང་པོ་འདི་ལ་ཨ་ནི་ད་འདི་རིང་པོ་ཞུ་མ་ཞུ་ནའི་འགྲིག་འདུག་འདུག་བྱེད་དུས་མ་འོངས་པ་ཡིན་ན་ང་ཚོ་མཛད་རིམ་འདྲ་པོ་ཅིག་བཟོས། མཛད་རིམ་ནང་ནས་མཛད་རིམ་ནང་བཞིན་བྱས་ནས་ཨ་ནི་བྱས་ཨ་ནི་སྤྲོ་སྐྱིད་བྱེད་ཀྱི་དུས་ཚོད་དེ་སྤྲོ་སྐྱིད་བྱེད་ཡ་གི་ཁོ་ག་འདྲ་བཞག་དགོས་ན་བྱས་ཡ་བྱས་འདུག་ཟེར་བས་དེ། གནས་སྟངས་འདི་བཟོ་འདྲ་པོ་ཆགས་ཀྱི་འདུག་མདོར་བསྡུས་ནས་བཤད་པ་ཡིན་ན་ད་ལྟ་དེ་ཁྱོད་རང་ཚོ་གསུམ་བཞི་དེ་ཡང་བསྐྱར་ལོ་གཅིག་འདུག་ཟེར། ཨ་ནི་འདི་བྱུང་བ་ནི་ཡག་པོ་འདུག་ཟེར་ཏེ་དྲན་གྱི་འདུག་ཨ་ནི་གཙོ་བོ་དེ་ང་ཚོ་ག་རེ་ཟེར་དགོས་རེད། ཚོགས་པ་དེ་ སྔོན་མ་མེད་པ་དེ་ད་ལན་འདི་ནས་བཙུགས་ཐུབ་པ་རེད། ད་བཙུགས་པ་ཙམ་མ་ཡིན་པ་བྱས་མ་འོངས་པ་སྲ་བརྟན་བཟོ་ཡ་དང་། ཨ་ནི་ཚོགས་པ་འདི་གི་ད་ལྟ་དམིགས་ཡུལ་ག་རེ་རེད་ཤག་ཚོགས་པ་བཙུགས་དགོས་དགོས་པ་ག་རེ་རེད། དེ་ཚོ་ཚང་མ་ང་ཚོ་ད་ལྟ་རིམ་པས་རིམ་པས་བྱས་ནས་ཁྱོད་རང་ཚོ་དང་ང་ཚོ་ཚང་མ་གོ་བསྡུར་བྱས་ནས། ཨ་ནི་གཏན་འབེབས་བྱས་ནས་ཨ་ནི་ཡིག་ཐོག་རང་ལ་ཕབ་སྟེ། མ་འོངས་པའི་གི་བྱེད་འཆར་ཅིག་ཡོད་རེད་བ། དེ་འདི་འདྲ་བྱས་ཨ་ནི་ལོ་རེ་ལ་ཉུང་མཐའ་ཐེངས་གཅིག་མང་ན་ཐེངས་གཉིས་འདི་འདྲའི་རུག་རུག་བྱས་ནས་བྱེད་ཡ་དེ་ཨ་ནི་རྣམ་པ་ཚོ་གི་ཐག་གཅོད་བྱས། ཡ་ཡ་ཨ་ནི་ཕྱག་ཡག་པོ་ཅིག་བརྡབ་རོགས་བྱེད། ཡ།